ཇི་ལྟར་དེ་འདྲ་བྱས་ན་ཡག་པོ་རེད། ཨ་ནི། དེ་ནས་གོས་སྐུད་ཀྱི་ར། བཀྲ་ཤིས་བདེ་ལེགས། གསན་གྱི་ཡོད་ན། ད་རིང་ང་དེ་ལྕགས་རིང་པོ་མདུན་ལ་སླེབས་ཡོད་ཨ། ང་ཚོའི་པེ་རིས་ཀྱི་ལྕགས་རིང་པོ་ཊུར་ཨེ་ཧྥེལ་ལབ་ཀྱི་ད་དེ་ལ་ཊུར་ཨེ་ཧྥེལ། Eiffel Tower། ཨ་ནི་གསན་གྱི་ཡོད་མེད། གསན་གྱི་ཡོད་ཀྱི་ར། གསན་གྱི་ཡོད་ན། ལྕགས་རིང་པོ་གཟིགས་རོགས་གནང་། གནམ་གཤིས་ད་ལྟ་ཏིས་ཅིག་གི། ད་ལྟ་སྔོན་ལ་ཉི་མ་ཤར་འདུག་ར། ད་ད་ལྟ་ཏིས་སྤྲིན་པ་འདུག་ཨ་ནི་རྣམ་པ་ལྷན་རྒྱས་ཚོ་གསན་གྱི་ཡོད་ན། ངས་ང་ཚོ་སྐད་འདི། སྐད་གོ་གི་ཡོད་ན། སྐད་གོ་གི་ཡོད་ས་རེད། འདི་མཐེ་བོང་བརྐྱངས། མཐེ་བོང་བརྐྱངས་ན་ཡོད། སྐད་གོ་གི་འདུག་ལབ་ཡོད་ར། འདི་བྱེད་དགོས་ཟེར། འདི་བྱས་ན་ནི་ཆ་ག་ཆ་ག་འགྲོ་ཞིག་ལེགས་ཟེར། ཨ་གོ་ཡི་འདུག་ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ད་རིང་ཐོག་མ་དེ་ལ་ང་ཚོ་ཚང་མ་ལ་ད་ནང་པ་སངས་རྒྱས་པའི་གི་ད་ང་ཚོ་ནང་པ་ཡོངས་ལ་ད་རིང་གི་ཉིན་མོ་འདི་གལ་ཆེན་པོ་ར། ད་ད་རིང་ས་ག་ཟླ་བའི་གི་ཨ་ནི་ཉི་མ་དང་པོ་འདི་ཆགས་ཀྱི་ཡོད་འདུག་ཨ་ནི་ང་ཚོ་ཚང་མ་ལ་ས་ག་ཟླ་བ་བཟང་། དགེ་སྦྱོར་བཟང་། ཨ་ནི་ད་ལྟ་འདི་ཝེ་ས་ཁ་ཌེ། ཝེ་ས་ཁ་མན་ཐ་ལབ་ཀྱི་འདུག་འདི་ལ་ངོ་ཕྱིན་ད་ང་ཚོ་ཚང་མ་ཨ་ནི་ས་ག་ཟླ་བའི་གི་ཟླ་བའི་རིང་ག་ལ་ཨ་ནི་ཞུ་དགོས་མ་རེད། རྣམ་པ་ལྷན་རྒྱས་ཚང་མ་མཁྱེན་གྱི་རེད་བ། དགེ་བ་གཅིག་བསགས་པ་ཡིན་ན་ནི་དགེ་བ་འབུམ་ལ་འགྲོ་ཡས་དང་ནི་སྡིག་པ་གཅིག་བསགས་པ་ཡིན་ན་ནི་སྡིག་པ་འབུམ་ལ་ཕར་འགྱུར་འགྲོ་ཡས་ཀྱི་དེ་འདྲས་ཀྱི་ད་དུས་ཚིགས་ད་གང་བྱས་ཁྱད་པར་ཅན་ཅིག་ཡིན་འདུག་ག་ནི་ད་འདི་ཡི་དུས་ཚོད་དེ་ལ་ནི་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་སྐུ་བལྟམས་པ་དང་ཨ་ནི་སངས་རྒྱས་པ་དང་སྐུ་མྱ་ངན་ལས་འདས་པ་དང་གང་བྱས་ད་མཛད་པ་བཞི་ཨ་ནི་ཁྱད་པར་ཅན་གྱི་ཨ་ནི་དུས་ཆེན་ཅིག་ཆགས་ཀྱི་ཡོད་འདུག་ཨ་ནི་ང་ཚོ་ཚང་མ་ད་དགེ་བའི་གི་ལས་ལ་ཨ་ནི་འབད་བརྩོན་དགོས་ཡ། འོ་དེ་འདྲས་ཅིག་ཡིན་འདུག་ག་ནི་ང་ཚོ་ཚང་མ་ད་དགེ་སྦྱོར་བཟང་ལབ་ནས་འོ་དེ་ཞུ་ཡ་ཡིན། ཨ་ནི་ཁ་སང་ད་ང་གི་དངོས་གནས་བརྙན་ཐུང་ནང་ལོགས་ལ་ད་ང་རང་གི་དངོས་གནས་དྲང་གནས་ད་རིང་གི་ཉིན་མོ་འདི་ཁྱད་པར་ཅན་ཅིག་གི་དང་ཅིག་ཡིན་འདུག་ག་ནི་ད་ང་ཚོ་ཚང་མ་ནང་པ་སངས་རྒྱས་པ་ཆོས་ལ་དད་པ་དང་ད་ཡིད་ཆེས་ཡོད་འདུག་ག་ནི་ཨ་ནི་ང་རང་གི་བརྙན་ཐུང་ནང་ལོགས་ལ་ད་སོ་སོ་གི་ཚོར་བའི་དབང་གིས་ཨ་ནི་དམིགས་བསལ་གྱི་ད་ངེད་ཀྱི་བརྙན་ཐུང་མང་ཆེ་ད་ལྟའི་གི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ད་ད་ལྟ་མང་གཙོ་ཀ་བ་གསུམ་ནས་མང་གཙོ་ཀ་བ་གཅིག་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ལ་ཨ་ནི་སྐད་ཆ་བཤད་ཀྱི་ཡོད་འདུག་ག་ནི་ཨ་ནི་ངེད་ཀྱི་སྐད་ཆ་ནང་ལོགས་ལ་ཨ་ནི་སྤྱི་འཐུས་འཐུས་མི་ཡོད། ད་གང་ཟག་སུ་ལ་ཡིན་ན་གི་ཚིག་རྩུབ་དང་དེ་འདྲས་འགྲོ་ཡོད་ན་ཨ་ནི་འདི་ལ་ངེད་ཀྱི་སྙིང་ཐག་པ་ནས་དགོངས་སེལ་ཞུ་ཡ་ཡིན། ད་ང་ཚོ་སུ་ཡིན་ན་གི་རང་གཞན་རོགས་སུ་ལ་ཡིན་ན་གི་མི་གཞན་གཅིག་ལ་ཚིག་རྩུབ་དང་ཚིག་ངན་བེད་སྤྱོད་བྱེད་ཡས་འདི་ཆོག་གི་མེད་པ་དང་འདི་མ་རུང་བ་ཅིག་ཡིན་པ་དང་འདི་སྡིག་པའི་གི་ལས་ཅིག་ལ་འགྲོ་གི་ཡོད་འདུག་ག་ནི་ཨ་ནི་ད་འོ་འདི་ངེད་ཀྱི་ད་ཚིག་མཐོ་དམན་ག་རེ་ད་ཤོར་ཡོད་པ་ཡིན་ན་ཚིག་ངན་ཤོར་ཡོད་པ་ཡིན་ན་ཨ་ནི་འདི་ལ་ང་སྙིང་ཐག་པ་ནས་ནི་དགོངས་སེལ་ཞུ་ཡ་ཡིན། ད་འདི་ཚོར་བའི་དབང་གིས་ཤོར་རེད། འོ་འདི་ཅིག་ཞུ་ཡ་ཡིན་ར། ཨ་ནི་ད་ང་ཚོས་ཀྱི་ད་ཟླ་བ་འདི་ཁྱད་པར་ཅན་ཅིག་བརྩི་གི་ཡོད་འདུག་ག་ནི་ང་ཚོ་ཚང་མས་ཀྱི་ད་དཀར་ཟས་ལ་སྐྱོང་དགོས་པ་དང་དམར་ཟས་སྤོང་དགོས་ཡོད་པ་དང་སྡིག་པའི་ལས་ཡིན་ན་མ་བྱེད་ཡ་དང་ཨ་ནི་མི་ལ་སྦྱིན་པ་བཏང་ཡ་དང་ཨ་ནི་སེམས་ཅན་ཚེ་ཐར་བཏང་ཡ་ལ་སོགས་པ་ཨ་ནི་ཆོས་ཡིན་ན་གི་ད་སྐོར་ར་རྒྱག་ཡ་ལ་སོགས་པ་དང་ཞལ་འདོན་སྐྱོར་ཡ་ཁ་འདོན་སྐྱོར་ཡ་དང་ད་དེ་འདྲའི་ལ་སོགས་པའི་གི་ད་དགེ་བའི་གི་ལས་མང་ང་ཅིག་བརྩམ་དགོས་ཡོད་འདུག་ག་ནི་ཨ་ནི་ད་དགེ་བའི་ལས་ལབ་ན་ད་སྤྱི་ཡོངས་ད་ང་ཚོའི་གི་ལས་ཀ་ཡག་ག་ཅིག་བྱ་བ་ཡག་ག་ཅིག་བྱས་པ་ཡིན་ན་དགེ་བའི་ལས་རང་བཞིན་གྱི་ཆགས་ཀྱི་ཡོད་རེད་བ། ད་གཞན་པ་འདི་ཚོ་ང་ཚོ་ཚང་མས་གི་མཁྱེན་གྱི་ཡོད་རེད། ད་གལ་ཆེ་ཤོས་ནང་ཆེ་ཤོས་དེ་ང་གི་དགེ་བའི་ལས་ཅིག་ག་རེ་མཐོང་གི་འདུག་ལབ་ན་ང་རང་གི་ངོས་ནས་ཨ་ནི་ང་ཚོའི་གི་ད་གོང་ས་མཆོག་ནས་མར་གསོལ་རས་གནང་བཞག་རྒྱུ་གི་བོད་མིའི་སྒྲིག་འཛུགས་ད་ཀ་བ་གསུམ་ནང་ནས་ད་གཅིག་འདི་ལ་ཨ་ནི་ད་ལྟ་དཀའ་ངལ་ཆེན་པོ་ཅིག་འཕྲད་བྱས་ཨ་ནི་ད་ལྟའི་གི་སྐབས་17པའི་གི་ཨ་ནི་སྤྱི་འཐུས་ལྷན་ཚོགས་ནས་ཨ་ནི་ད་བཅའ་ཁྲིམས་གཞི་བཟུང་གི་ཕྱག་ལས་མ་གནང་བྱས་ཨ་ནི་ཀ་བ་གཅིག་འདི་ལ་སྐྱོན་ཆེན་པོ་ཅིག་འགྲོ་གི་ཡོད་པ་དང་ཨ་ནི་བཅའ་ཁྲིམས་གཞི་བཟུང་གི་ཕྱག་ལས་གནང་གི་མེད་པ་ཨ་ནི་ཁྲིམས་བཟོ་ལྷན་ཚོགས་ཀྱི་ལས་འགན་འདི་ངོ་བོ་འདི་འཁྱེར་གྱི་མེད་པ་སོང་ཙང་ང་ཚོ་ཚང་མས་ཀྱིས་ད་ཁོ་ཚོ་ལ་འབོད་སྐུལ་ཞུས་ནས་དངོས་གནས་དྲང་གནས་ཀྱི་ད་རིང་གི་ཉིན་མོ་དེ་ནས་ནི་བཟུང་ནས་ད་དངོས་གནས་དྲང་གནས་སྤྱི་ལ་ཕན་པའི་གི་ཕྱག་ལས་གནང་བ་དང་སྤྱི་ཡོངས་ལ་གི་ཕན་པའི་གི་ཨ་ནི་བྱ་བ་ཕྱག་ལས་གནང་བ་ཡིན་ན་མི་ཚང་མ་རང་གཞན་རོགས་གསུམ་ཚང་མ་སེམས་པ་སྐྱིད་པོ་ཨ་ནི་འདི་ཡོང་གི་ཡོད་དོ། འདི་དགེ་བའི་ལས་ཅིག་རང་བཞིན་གྱིས་ཆགས་ཀྱི་ཡོད་རེད་བ། སོང་ཙང་ང་ཚོས་ཚང་མས་ཀྱིས་ད་ཁོ་ཚོ་ལ་མུ་མཐུད་ནས་འབོད་སྐུལ་ཞུས་ནས་དངོས་གནས་དྲང་གནས་སྤྱི་པའི་རྐུབ་བཀྱག་སྒང་ལ་བཞུགས་ནས་དངོས་གནས་དགེ་བའི་ལས་གཅིག་ཡིན་ན་བསགས་རོགས་གནང་། འོ་དེ་འདྲས་བྱས་ནས་འབོད་སྐུལ་ཞུ་ཡས་དེ་ཨ་ནི་གལ་ཆེན་པོ་དཔེ་རེད། ཨ་ནི་ཁོང་རྣམ་པ་ཚོ་ཡིན་ན་གི་ད་ལྟའི་གི་སྤྱི་འཐུས་རྣམ་པ་ད་ འཐུས་མི་45ཚང་མ་ང་ཚོ་ཚང་མ་ཤ་ཁྲག་གཅིག་གི་བོད་རིགས་སྤུན་གྲོགས་བོད་པ་ཅིག་ཡིན་དུས་ག་ནས་ཁོང་རྣམ་པ་ཚོ་ཡང་ད་རིང་གི་ཉིན་མོ་ནས་ཕྱིན་ནས་ཨ་ནི་ད་དགེ་བའི་གི་ལས་ལ་བརྩོན་ཡ་འབད་བརྩོན་ཡ་གི་ཨ་ནི་དེ་འདྲས་ཀྱི་ཐུགས་ལ་ཏན་ཏན་ཡོད་ཀྱི་རེད། ཨ་ནི་ང་ཚོ་ཚང་མས་ཀྱི་འབོད་སྐུལ་ཞུས་བྱས་ཨ་ནི་འདི་ལ་མུ་མཐུད་ནས་འོ་དུ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་གལ་ཆེ་ནང་ནས་དོན་ཆེན་འདི་ད་ལྟ་འདི་བཙུགས་ཡོད་རེད། ག་རེ་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་། ད་ལྟ་ད་ང་ཚོའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱི་བཅའ་ཁྲིམས་རིན་པོ་ཆེ་ནང་ལོགས་ལ་དུས་ལ་དཔག་པའི་གི་བསྒྱུར་བཅོས་མང་པོ་ཅིག་བཏང་དགོས་ཡོད་དུས་ག་ནས་ཨ་ནི་འདི་ནང་ལོགས་ལ་ད་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་ཅིག་གཏན་འབེབས་གནང་ཡོད་རེད། སྤྱི་འཐུས་ལྷན་ཚོགས་ཀྱི་དྲ་རྒྱ་ནང་གཟིགས་ཡ་ཡོད། སོང་ཙང་ཨ་ནི་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་ལ་ཨ་ནི་ང་ཚོ་ཚང་མས་ཀྱི་འབོད་སྐུལ་ཞུས་ནས་དངོས་གནས་དྲང་གནས་ད་ལྟའི་གི་ཛ་དྲག་གི་ཨ་ནི་གནད་དོན་དེ་ཚོ་ལ་ཨ་ནི་རྣམ་པ་ལྷན་རྒྱས་ཚོས་ཀྱི་ཛ་དྲག་གང་མགྱོགས་མགྱོགས་ཅིག་ཨ་ནི་འདི་བཅའ་ཁྲིམས་བསྐྱར་ཞིབ་གནང་བྱས་ཨ་ནི་ཁོ་གྲོས་ཚོགས་ནང་ལོགས་ལ་ཕུལ་དགོས་ཡ་འདི་ཐོག་ལ་ཨ་ནི་ང་ཚོ་ཚང་མས་ཀྱི་འབོད་སྐུལ་ཞུ་བ་ཡིན་ན་ཨ་ནི་ཏན་ཏན་གྱི་ཨ་ནི་དགེ་བའི་གི་ལས་ཅིག་ལ་འགྲོ་གི་ཡོད་རེད་ལབ་ནས་འོ་འདི་ཅིག་ཞུ་ཡ་ཡིན། ཨ་ནི་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་ཡིན་ན་གས་ད་ད་ལྟའི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྦྲེལ་པོ་ཞུས་ན་ཚོགས་གཙོ་དང་ཚོགས་གཞོན་གཉིས་ཀྱིས་བཀོད་མངགས་གནང་ནས་ཨ་ནི་མི་འགྲོ་ལྔ་བྱས་པ་ཅིག་གིས་ཨ་ནི་ད་ལྟ་སྤྱི་འཐུས་འཐུས་མི་ལྔ་ལས་གྲུབ་པའི་གི་ཚོགས་ཆུང་ཅིག་བཙུགས་ཡོད་རེད། ཡིན་ནའི་གི་སྤྱི་འཐུས་ཚོགས་ཆུང་བཙུགས་བཞག་གནང་ནང་ལ་བཀའ་རྒྱ་དེ་ག་འདྲས་ཕེབས་ཡོད་ལབ་ན་2024གི་སྤྱི་ཟླ་2པའི་གི་ཨ་ནི་ནང་ཚུད་ལ་ཨ་ནི་ད་འདི་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་གི་ཟིན་བྲིས་སྙན་ཐོ་དེ་ཡར་ཕུལ་གནང་དགོས་འདུག་བ། འོ་དེ་འདྲས་ཕྱིན་ད་ང་ཚོའི་ཚང་མས་ཀྱི་ཨ་ནི་ཚང་མས་ཀྱི་འབོད་སྐུལ་ཞུས་ནས་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་ལ་ཨ་ནི་ཚོགས་གཙོ་ཚོགས་གཞོན་གྱི་ད་ག་ནི་སྙན་སེང་དུ་འགྲོ་བའི་ཐོག་ནས་ཨ་ནི་ད་གང་ཅི་མགྱོགས་ནས་མྱུར་དུ་གང་ཅི་ཛ་དྲག་གི་དོན་ཚན་འདི་ཚོ་ལ་ཨ་ནི་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་འདི་སྔོན་ནས་ཨ་ནི་གནང་ནས་ཨ་ནི་ཡར་ཟིན་བྲིས་ཕུལ་ཐུབ་པ་ཡིན་ན་ཨ་ནི་སྤྱི་ཟླ་9པའི་ནང་ལོགས་ལ་ཨ་ནི་ཚགས་ཚུད་པོ་ཡག་པོ་ཅིག་ཡོང་གི་རེད་བ། འོ་དེ་འདྲས་བྱས་ནས་ང་ཚོ་ཚང་མས་ཀྱི་ད་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་ལ་འབོད་སྐུལ་ཞུ་ཡ་དང་སྙན་ཞུ་ཕུལ་ཡ་དང་ཨ་ནི་སྤྱི་འཐུས་རེ་རེ་ལ་འབོད་སྐུལ་ཞུ་དགོས་ཡ་དེ་ནི་གལ་ཆེན་པོ་ནང་ནས་གལ་ཆེན་པོ་ཆགས་ཀྱི་འདུག་འདི་ཡང་དགེ་བའི་ལས་གཅིག་ལ་ཆགས་པ་དང་གཅིག་པ་གཅིག་རྐྱང་རེད་ཟེར་འོ་འདི་ཞུ་ཡ་ཡིན། ག་ཅི་ལབ་ན་ད་ང་ཚོའི་གི་བཙན་བྱོལ་སྒྲིག་འཛུགས་དེ་ཧྲ་ཐག་ཐག་ཡག་པོ་ཨ་ནི་སྤྱི་ཚོགས་ལ་ཕན་པའི་གི་ཕྱག་ལས་གནང་ཐུབ་པ་ཡིན་ན་ཨ་ནི་ཚང་མ་སྐྱིད་པོ་ཡོང་གི་རེད་བ། དགེ་བའི་ལས་ལབ་ཡས་དེ་ད་སྣ་ཁ་འདྲ་མི་འདྲ་ཐོག་ནས་བསགས་ཡས་ཡོད་དུས་ག་ནས་ཨ་ནི་དེ་འདྲས་ཅིག་བྱས་པ་ཡིན་ན་ང་ཚོ་ཚང་མ་ཏན་ཏན་གྱི་ཨ་ནི་ད་འདི་ཅིག་དཀའ་ངལ་དེ་སངས་པ་ཡིན་ན་སྤྱི་འཐུས་ལྷན་ཚོགས་ནས་འགན་འཁུར་ནས་འདི་དཀའ་ངལ་དེ་སངས་པ་ཡིན་ན་ནི་ང་ཚོ་སྤྱི་ཚོགས་ལ་དངོས་གནས་དྲང་གནས་ཀྱི་ཨ་ནི་དཀའ་ངལ་མེད་པ་རེད། ཨ་ནི་ང་ཚོས་ཁ་ཕར་དགྲ་བོ་རྒྱ་དམར་ལ་ལྟ་ནས་ཨ་ནི་ང་ཚོས་ཀྱི་ག་རེ་གདོང་ལེན་བྱེད་ཡ་དང་འདི་ལ་འབད་འདི་ལ་ཨ་ནི་ལས་ཀ་བྱེད་ཡ་ཡོང་གི་རེད་བ། སོང་ཙང་ང་ཚོ་ཚང་མས་ཀྱི་ད་ད་རིང་གི་དུས་ཚིགས་ཁྱད་པར་ཅན་ཅིག་ཡིན་དུས་ག་ནས་ཨ་ནི་ང་ཚོ་ཚང་མས་ཀྱི་འབོད་སྐུལ་ཞུས་བྱས། ཨ་ནི་སྤྱི་འཐུས་མི་རེ་ངོ་རེ་ལ་འབོད་སྐུལ་ཞུས། ཨ་ནི་དེ་ནས་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་ལ་ཨ་ནི་སོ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 འི་གི་ས་གནས་ས་གནས་ནས་ཨ་ནི་ཕར་འབོད་སྐུལ་ཞུས་ན་ཨ་ང་ཚོ་དངོས་གནས་དྲང་གནས་ཀྱི་ད་ཨ་ནི་ད་ལན་ཨ་ནི་སྤྱི་ཟླ་9པའི་གི་ཚོགས་ཐེངས་ལ་ཨ་ནི་ད་ལྟའི་མང་གཙོའི་ཀ་བ་གསུམ་ནས་གཅིག་དེ་ཡར་གསོ་ཐུབ་ཡ་དང་ཁྲིམས་ཞིབ་པ་ཆེ་ཡ་བསྐོ་བཞག་གནང་ཐུབ་ཡ་དང་ཨ་ནི་དེ་ནས་དམ་འབུལ་ཞུ་ཐུབ་པ་དང་ཨ་ནི་བཀའ་བློན་བསྐོ་ཐུབ་པ་དང་ཨ་ནི་སྤྱི་ཚོགས་ཀྱི་ལས་འགན་འདི་ཁྲ་ཐག་ཐག་ཅིག་ཨ་ནི་ཆགས་ཐུབ་ཀྱི་ཡོད་རེད་ཟེར། འོ་འདི་རྣམ་པ་ལྷན་རྒྱས་ཚང་མ་མ་མཁྱེན་པ་ཡོད་མ་རེད། ད་ཡིན་ནའི་ད་རིང་ངེད་ཀྱིས་ལག་གཉིས་ཐལ་མོ་སྦྱར་ནས་ཨ་ནི་ད་རིང་གི་ས་ག་ཟླ་བའི་གི་ཉིན་མོ་ཐེངས་མ་དང་པོ་དེ་ཆགས་ཀྱི་ཡོད་དུས་རྣམ་པ་ལྷན་རྒྱས་ཚང་མ་ལ་འབོད་སྐུལ་ཞུ་ཡ་ཡིན། འོ་དེ་འདྲས་བྱས་ནས་ཨ་ནི་གནང་རོགས་གནང་ལབ་ནས་འོ་དེ་ཞུ་ཡ་ཡིན། ཨ་ནི་ད་རིང་དེ་རྐང་བཙུགས་ནས་དེ་ལྕགས་རིང་པོ་གི་མདུན་ལ་སླེབས་ནས་ཨ་ནི་དངོས་གནས་དྲང་གནས་ཀྱི་ད་ང་ཚོ་ཚང་མ་ཨ་ནི་རྡོག་རྩ་གཅིག་ཏུ་སྒྲིལ་ནས་ཨ་ནི་དངོས་གནས་དྲང་གནས་བོད་སྤྱི་པའི་རྩ་དོན་ལ་ཕན་པ་དང་ཨ་ནི་ནང་པ་སངས་རྒྱས་པའི་གི་ཆོས་ནང་ཡོད་པ་གཞིར་བཟུང་དགེ་བ་གཅིག་ཡང་ཡིན་ན་བྱེད། སྡིག་པ་གཅིག་ཡང་ཡིན་ན་མ་བྱེད། ཨ་ནི་ཚང་མ་སྤྱི་ལ་ཕན་པའི་གི་ཕྱག་ལས་གནང་བ་ཡིན་ན་ཨ་ནི་ང་ཚོ་དངོས་གནས་དྲང་གནས་གོང་ས་མཆོག་གིས་ཐུགས་རེ་གནང་བ་དང་ཨ་ནི་ང་ཚོ་ཚང་མ་ནང་པ་སངས་རྒྱས་པ་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་ཡིན་དུས་ག་ནས་ཨ་ནི་འདི་ག་རང་འཛམ་བུ་གླིང་ལ་ཨ་ནི་ང་ཚོ་མིག་དཔེ་འོས་པ་གཅིག་དང་ཨ་ནི་ང་ཚོའི་རྩ་དོན་འདི་འགྲུབ། ཨ་ནི་ང་ཚོ་གཞིས་བྱེས་མཉམ་འཛོམས་ཡས་ཡོང་། ད་རིང་གོང་ས་མཆོག་གི་ཞོགས་ཀས་ཨ་ནི་ཕ་གིའི་ད་ལྟ་ཐེག་ཆེན་ཆོས་གླིང་དགོན་པ་ལ་ཨ་ནི་འདུག་བཀའ་སློབ་གནང་འདུག་ཨ་ནི་གོང་ས་མཆོག་བོད་ལ་གང་མགྱོགས་ནས་མྱུར་དུ་ཕེབས་ཡས་ཀྱི་ཐུགས་རེ་གནང་གི་འདུག་ཨ། འདི་བྱས་ནས་ང་ཚོ་ཚང་མ་ཨ་ནི་རྡོག་རྩ་གཅིག་སྒྲིལ་ངང་ནས་ཨ་ནི་དངོས་གནས་དྲང་གནས་ཨ་ནི་ད་ལྟའི་གི་སྤྱི་འཐུས་ལྷན་ཚོགས་ཀྱི་སོ་སོའི་གི་རང་འཁྲིའི་གི་ལས་འགན་འདི་གནང་བ་ཡིན་ན་ང་ཚོ་ཚང་མ་དངོས་གནས་དྲང་གནས་བཀྲ་ཤིས་པོ་ཨ་ནི་ཕྱི་ལ་ང་ཚོའི་གི་ག་རེ་ལ་གདོང་ལེན་བྱེད་དགོས་ཡོད་ན་ཚང་མས་རྡོག་རྩ་གཅིག་སྒྲིལ་ངང་ནས་གནང་ཐུབ་ཀྱི་རེད་བ། འོ་འདི་གཅིག་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ཨ་ནི་ད་ས་ག་ཟླ་བ་རིང་ལ་ཨ་ནི་ང་ཚོ་ཚང་མས་ཀྱི་དགེ་སྦྱོར་བཟང་ཞུ་ཡ་ཡིན། ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་དང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་བྱ་བ་མཐའ་དག་བསམ་དོན་ཆོས་བཞིན་འགྲུབ་པ་དང་ཨ་ནི་བོད་མི་གཞིས་བྱེས་མཉམ་འཛོམས་ཡོང་བ་དང་ཨ་ནི་ད་ལྟ་ང་ཚོའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་ཆེན་པོ་དང་ཁོང་གི་སྐུ་འཁོར་ནང་མི་ཨ་ནི་བྱ་བྲལ་རིན་པོ་ཆེ་གཙོས་པའི་གི་ཨ་ནི་ཆབ་སྲིད་བཙོན་པ་ཚང་མ་ཨ་ནི་གློད་གྲོལ་ཐུབ་པ་དང་ཨ་ནི་བོད་ནང་ལ་སྐྱིད་པའི་ཉི་མ་ཤར་བའི་གི་ཨ་ནི་དུས་སྨོན་ལམ་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་ཚོ་དངོས་གནས་དྲང་གནས་ཀྱི་མུ་མཐུད་ནས་ཨ་ནི་ང་ཚོའི་གི་སྤྱི་འཐུས་རྣམ་པ་དང་ཨ་ནི་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་ལ་དུས་འབོད་སྐུལ་ཞུ་རོགས་གནང་ལབ་ནས་འོ་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ངས་ད་འདི་ནས་མར་ཏིས་ཅིག་ངས་ལྕགས་རིང་པོ་ཏིས་ཅིག་སྟོན་དགོས་ར་རྣམ་པ་ལྷན་རྒྱས་ལ། ད་རིང་མི་མང་པོ་ཅིག་སླེབས་འདུག་སྤྱིར་བཏང་ནས་ད་རིང་གཟའ་མཇུག་ར། ཡིན་ནའི་གནམ་གཤིས་འདི་ག་ཡག་པོ་མི་འདུག་ར། ད་ལྟ་འདི་སྒང་དེ་བ་ལ་ང་ཚོས་ནམ་རྒྱུན་ནས་སྐད་འབོད་རྒྱག་གོ། སྐད་འབོད་དེ་ང་ཚོ་དེ་ནས་འགོ་བཙུགས་པ་རེད། ད་དེ་བ་གཞས་སྟོན་ཡ་ཡིན་ས་རེད། མི་མང་པོ་ཞེ་པོ་ཅིག་འདུག་འདི་སྒང་ལ་ནི། ལའོ། དེ་འདྲ་རེད། ལགས་སོ། ཨ་ནི་མི་མང་པོ་ཞེ་པོ་འདུག་ད་ལྟ་ཅང་རིང་པོ་སྒང་ལ་འཛེག་ཡས་ཀྱི་ཡོད་རེད་ཡོད། ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་།